ཀྱེ་མ་ནམ་ཞིག་ཚེ་ཡི་འཕེན་པ་ཟད། ལུས་ཀྱི་མདངས་ཤོར་དབུགས་ཀྱི་ངར་སྒྲ་ཟད། ཐེག་ཆེན་རླུང་འདྲེན་ངར་སྐད་ཅན་གྱི་རོས། ཉེ་འབྲེལ་གདུང་སེམས་འབྲེལ་ཐག་གཅོད་པའི་ཚེ། བཟླས་བརྗོད་སྡུག་བསྔལ་དྲག་པོ་མི་འབྱུང་ཞིང་། མཁའ་འགྲོའི་བསུ་བའི་སྣང་བ་ཤར་བར་ཤོག། ཀྱེ་ཧུད་ས་ཆུ་མེ་རླུང་ནམ་མཁའ་སྟེ། འབྱུང་ལྔའི་ཐིམ་རིམ་དུ་བ་སྨིག་རྒྱུ་དང་། མེ་ཁྱེར་མར་མེའི་སྣང་བ་གསལ་བའི་རྗེས། ཕྲ་བའི་ཐིམ་རིམ་སྣང་མཆེད་ཐོབ་གསུམ་སྟེ། འདི་ལྟར་རྣམ་ཤེས་སྣང་བ་ལ་ཐིམ་པས། སྤྲིན་མེད་མཁའ་ལ་ཉི་ཟླ་གཟི་འཛིན་ལྟར། དམར་ལམ་འཆར་ཞིང་དམར་ཆ་སྙིང་གར་འདུ། དེ་རྗེས་སྣང་བ་མཆེད་པ་ལ་ཐིམ་པས། སྐར་ཁུང་ནང་དུ་ཟླ་ཟེར་ཤར་བ་ལྟར། དཀར་ལམ་འཆར་ཞིང་དཀར་ཆ་ཐུར་དུ་འབབ། དེ་ནས་མཆེད་པ་ཉེར་ཐོབ་ལ་ཐིམ་པས། སྤྲིན་མེད་ནམ་མཁའ་དྲོན་མོ་འཁྲིགས་པ་ལྟར། ནག་ལམ་ཤར་ནས་ཀུན་གཞིའི་ངང་དུ་འགྱེལ། སླར་ཡང་སྲོག་འཛིན་རླུང་བཅས་གྱེས་པ་ཡིས། ཅུང་ཟད་བརྒྱལ་སངས་གདོད་མའི་ཡེ་གདངས་ཤར། གསལ་ལ་མ་འགགས་དོན་གྱི་ནམ་མཁའ་བཞིན། སྟོང་གསལ་སྒྲིབ་གཡོགས་བྲལ་བའི་ངང་ལ་གནས། དེ་ཚེ་ད་ལྟའི་ཀ་དག་བློ་བྲལ་དབྱིངས། ཐ་མལ་ཤེས་པ་ཟང་ཀ་འཇའ་ཡིན་ལ། ངེས་པ་རྙེད་དེ་མཉམ་པར་བཞག་པའི་མཐུས། གདོད་མའི་གཞི་དབྱིངས་སྣང་གསལ་གསང་བའི་སྦུག། ཁྱད་ཆོས་དྲུག་ལྡན་ཀུན་བཟང་དགོངས་པའི་